ཡ་ད་དེ་རིང་ད་ལྟ་སྔོན་འགྲོ་ཆོས་བཤད་དེ་ལག་ལེན་37མ། མུ་ཟི་རྒྱལ་སྲས་ཐོགས་མེད་བཟང་པོའི་གསུང་ལག་ལེན་37མ། དེའི་བཤད་ལུང་ཞུ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་གའི་གསར་འགོད་པ་བཀྲ་ཤིས་ལྷ་མོ་དང་པར་པ་ཀརྨ་ཤེས་རབ་རྒྱལ་མཚན་གཉིས་ནས་ལ་དྭགས་གླེ་གི་ཞི་བའི་ཚལ་ཕོ་བྲང་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་རིང་འདིར་ཞི་བའི་ཚལ་ཕོ་བྲང་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་དད་ལྡན་ཁྲི་ཚོ་བརྒལ་བ་འདུ་འཛོམས་ཐོག་ལ་ཡང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་བཀའ་ཆོས་བཀའ་དྲིན་སྩལ་གནང་སོང་། འཛམ་བུ་གླིང་བཙན་པོ་བདེ་བར་གཤེགས་པ་ཚེ་བརྟན་སྦྱིན་པ་སྐྱེ་དགུ་འདུལ་བ་སྔ་ལོ་སྐྱོ་བ་ལམ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་རིག་པ་དང་ཞབས་སུ་ལྡན་པར་བདེ་བར་གཤེགས་པ་འཇིག་རྟེན་གྱི་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི། ཡ་ད་དེ་རིང་ད་ལྟ་སྔོན་འགྲོ་ཆོས་བཤད་དེ་ལག་ལེན་37མ། མུ་ཟི་རྒྱལ་སྲས་ཐོགས་མེད་བཟང་པོའི་གསུང་ལག་ལེན་37མ། དེའི་བཤད་ལུང་ཞུ་ཡ་ཡིན། དེའི་མཛད་པ་པོ་དེ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ནས། དངུལ་ཆུ་རི་ཁྲོད་ལ་ཡར་བཞུགས་བྱས། ཨ་ནི་དེ་ལམ་ཡོངས་རྫོགས་ཀྱི་ད་ཐུགས་ཀྱི་བཤགས་སྡོམ་གནང་ནས་སྒོམ་རྒྱག་གི་ཡོད་རེད་ལ། གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཉམས་ལེན་མཐིལ་དུ་མཛད་ནས་གནང་གི་ཡོད་རེད། བྱས་ཙང་མཚན་ལ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་རྒྱལ་སྲས་ཟེར་ནས་མིང་ཐོགས་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་གཙོ་འདོན་གནང་ནས་གནང་གི་ཡོད་དུས་ཙང་ནས་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ནས་ཞུ་བ་རེད། ས་དེ་འདྲ་ཡིན་དུས་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་འདུག་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་འཁྲུག་པ་རྒྱག་ཡ་དེ་ད་ཐང་ཆད་ཡ་ཞིག་རེད། ད་དངོས་གནས་དྲང་གནས་ཀྱི་ཞི་བདེ་ཞིག་དགོས་ཡ་རེད་མ་གཏོགས་འཁྲུག་པ་བརྒྱབ་ནས་རང་རྒྱལ་གཞན་ཕམ་ཟེར་ཡ་དེ་སྔ་མོ་སྤྱི་ཚོགས་རྙིང་དུས་ཚོད་དུས་རབས་རྙིང་པའི་ཁ་ཐུག་ལ་དེ་འདྲ་ཡོང་གི་ཡོད་རེད། སོ་སོ་སོའི་རྒྱལ་ཁབ་ཆུང་ཆུང་གཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་དམག་བརྒྱབ་ནས་རྒྱལ་ཕམ་བཤད་ཀྱི་ཡོད་རེད་མ་གཏོགས། ད་ལྟའི་ང་ཚོ་འཛམ་བུ་གླིང་འདི་མི་དུང་ཕྱུར་70་80་ཅིག་གིས་གཅིག་གིས་གཅིག་ཡར་ཕ་གི་འདུག་བརྟེན་ནས་བསྡད་པའི་དུས་ཚོད་ཅིག་ལ་འཁྲུག་པ་རྒྱག་ཡག་གི་གནས་སྟངས་ཁོ་རང་ད་ཡོད་ས་རེད། ད་ང་རང་ཚོ་ཚང་མ་ལོ་མཛའ་མཐུན་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ། ག་སོགས་རེད་ད། དེ་དངོས་གནས་དྲང་གནས་ཀྱི་དཔེ་ཕན་ཚུན་མཛའ་བརྩེའི་བསམ་བློ་ཡོད་པ། དེ་མཛའ་བརྩེ་ཟེར་དུས་ཆོས་ཀྱི་སྐད་ཆ་རེད་རེད་མི་འདུག་ག་ང་རང་ཚོ་མི་སྐྱེ་བའི་ཁ་ཐུག་ནས་ཨ་མའི་ཨ་ནི་བརྩེ་བའི་ཐོག་ནས་ང་ཚོ་བསྐྱངས་པ་རེད་བ། ཨ་ནི་ཕྲུ་གུ་ཆུང་ཆུང་ཁ་ཐུག་ལ་ཡ་ཕྲུ་གུ་ཚོ་གཅིག་གིས་གཅིག་ངའི་མི་རིགས། ཁོའི་མི་རིགས། ངའི་ཆོས། ཁོའི་ཆོས་ཟེར་ཕལ་ཆེར་བསམ་བློ་གཏོང་གི་མ་རེད། ཕྲུ་གུ་གཅིག་གྱུར་བྱས་ནས་གཅིག་གིས་གཅིག་གི་རྩེད་མོ་རྩེ་འདུག་ཟེར་ནས་ང་ཚོ་བསྡད་ཀྱི་འདུག་ག་ཨ་ནི་ག་ལེ་ག་ལེ་ལོ་ཡར་སླེབས་ཡོང་དུས་ཙང་ནས་ལྷག་པར་སློབ་གྲྭ་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་ཁབ་ཕན་ཚུན་དང་མི་རིགས་ཕན་ཚུན་ཟེར་ཡ་དེ་ཡོད་དུས་ཀྱི་གོ་བརྡ་དེ་ཤུགས་ཆེན་པོ་སྤྲད། སེམས་པ་བཟང་པོ་བྱེད་དགོས་ཡག་གི་བསླབ་བྱ་དེ་དེ་ཙམ་གྱི་དོ་སྣང་མ་བྱས་པ་བྱས་ནས་དེའི་རྐྱེན་པས་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་འཁྲུག་པ་བརྒྱབ་བསྡད་ཡ་ཅིག་ཡོང་གི་འདུག་བ། ད་འདས་པའི་ལོ་རྒྱུས་དེའི་དེ་ལ་བལྟས་ནས་ད་ང་ཚོ་འབྱུང་འགྱུར་འཛམ་བུ་གླིང་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་དང་རྒྱལ་ཁབ་ཕན་ཚུན་ཕྲན་བུ་ཕྲན་བུ་དང་སོ་སོ་གི་དཔལ་འབྱོར་གྱི་འགྲོ་སྟངས་དང་དེ་ཚོ་དེ་མི་མཐུན་པ་ཕྲན་བུ་ཕྲན་བུ་ཡོད་ཀྱི་རེད་དེ། ཡིན་ནའི་གཙོ་བོ་ཚང་མ་ལ་མི་གཅིག་གྱུར་ཡིན་པ་དེ་འདུ་ཤེས་ཀྱི་ཐོག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་དཔེ་ཞི་བདེ་མཉམ་གནས་བྱས་འདུག་ས་བསྡད་དགོས་ཡ་ཅིག་ཆགས་བསྡད་དུས་ང་རང་ཚོ་མི་ཚང་མ་ལོ་གཅིག་གིས་གཅིག་ལ་བརྩེ་བ་བྱས། དེ་དག་གཅིག་གིས་གཅིག་ལ་ཕན་ཐོགས་བྱས། ཨེ་ནས་ང་དང་ཁྱོད་ཟེར་ཡ་སྐད་ཆ་དེ་བཤད་མ་དགོས་བྱས། འོ་དེ་འདྲ་ཅིག་གི་ད། གང་ལྟར་ཐོག་ནས་ཨེ་ནི་དངོས་གནས་གཅིག་གི་འཛམ་གླིང་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་ཁོ་ཡོང་ཐུབ་ཀྱི་རེད། གང་ལྟར་ང་རང་ཚོ་མིའི་རང་གཤིས་བརྩིས་པ་ཡིན་ན་ ཕལ་ཆེར་གཅིག་གིས་གཅིག་གི་བརྩེ་བ་ཡོང་ཡ་དེ་རང་བཞིན་གྱིས་ཡོང་ཡ་ཅིག་རེད་ཤག་མ་ཡི་མངལ་ནས་མར་བཙས་ནས་པའི་ཕྲུ་གུ་གཅིག་གཅིག་ལ་ཡ་རྩེད་མོ་རྩེ་ཡ་དང་དེ་འདྲ་ཞིག་མ་གཏོགས་གཅིག་གི་མངལ་ནས་མར་བཙས་མ་ཐག་ལ་འཁྲུག་པ་རྒྱག་ཡ་བསམ་བློ་ཁྱོན་ནས་ཡོང་མ་རེད། ད་རིམ་པས་རིམ་པས་ཀྱི་སློབ་སྦྱོང་འགོ་ཚུགས་ཡོད་ས་ནས་ཨེ་ནི། དེང་དུས་ཀྱི་ཤེས་ཡོན་གྱི་སློབ་གསོའི་ནང་ལོགས་ལ་ཡ་ཨེ་ནི་ང་དང་ཁྱོད་ཟེར་སྐད་ཆ་དེ་ཤུགས་ཆེན་པོ་བྱས་སླེབས་ཡོང་མཁན་ཅིག་ཆགས་ཀྱི་འདུག་བྱས་ཙང་ད་གང་ལྟར་ང་རང་ཚོ་གལ་ཆེ་ཤོས་དེ་ང་དང་ཁྱོད་ཟེར་སྐད་ཆ་དེ་ཞེ་དྲག་མ་དགོས་པ་བྱས། ང་ཚོ་ང་ཚོ་ཟེར་ཡག་གི་འཛམ་བུ་གླིང་གཅིག་གྱུར་ད་འདུ་ཤེས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་འཛམ་གླིང་སྤྱི་དེ་ཞི་བདེ་ཡོང་ཡག་ཅིག་གི་བསམ་བློ་གཏོང་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞི་བདེ་ཡོང་ཡག་ཟེར་དེ་ཞི་བདེ་གནམ་ནས་ཡོང་གི་མ་རེད། ཞི་བདེ་ཡི་གེ་བཞག་ནས་ཡོང་གི་མ་རེད། ཞི་བདེ་ཟེར་ཡག་དེ་སེམས་ཅིག་ཞི་ཞིང་དུལ་བ་བྱུང་ན་ཞི་བདེ་ཡོང་གི་རེད། ཟེར་དབུ་མ་འཇུག་པའི་མཆོད་བརྗོད་ནང་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་གསུངས་ནས། སྙིང་རྗེ་ཟེར་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་ཞེ་དྲག་ཅིག་གིས་བརྩི་བ་གནང་གི་འདུག་ད་དེ་དངོས་གནས་དྲང་གནས་བདེན་པ་རེད་ད། ས་དེ་འདྲ་ཡིན་དུས་ང་རང་ཚོ་ཅིག་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་དེ་ད་རང་གཞན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ལ་བསམ་བློ་བཏང་། རྒྱུན་དུ་ནས་སེམས་བཟང་པོ་བྱེད་ཅིག་ཁོང་ཁྲོ་དང་ང་རྒྱལ་ཟེར་ཡ་དེ་ག་ཚོད་ཐུབ་ཐུབ་མར་ཉུང་བཏང་ཅིག་དེ་ཚང་མས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ད་ལྟའི་ལག་ལེན་སོ་བདུན་མ་དེ་ག་ད་ཅིག་སྙིང་རྗེའི་བློ་གོང་འཕེལ་གཏོང་ཡ་དང་། གཞན་ལ་ཅིག་བརྣག་སེམས་གནོད་སེམས་བློ་ཡ་དེ་རིགས་ཤུགས་ཆུང་གཏོང་ཡ་གི་བསླབ་བྱ་སྐྱོན་གྱི་ཡོད་རེད། ད་ནི་གྲུབ། ད་སང་ཉིན་ཐུགས་རྗེ་ཆེན་པོའི་ཨ་ནི་དབང་ཆེན་བྱས་བྱས། ཨ་ནི་ཐུགས་རྗེ་ཆེན་པོ་བྱ་རྒྱུད་ལུགས་རེད། དེ་འདྲ་ཡིན་དུས་ནི་ཁྱེད་རང་ཚོ་ཞོགས་ཀས་ཡང་ཅིག་ཞོགས་ཇ་ལ་ཡ་ཅིག་ཐུག་པ་ཅིག་ཤ་རྒྱགས་པའི་བཟོ་འདྲ་དེ་འདྲས་མ་འཐུང་བྱས། དཀར་སྐྱོང་བྱེད་དགོས་ད། དབང་ཆེན་འདི་བྱ་རྒྱུད་ལུགས་རེད། དེ་འདྲ་ཡིན་དུས་དཀར་སྐྱོང་བྱས། ཨ་ནི་ཕྱི་དྲོ་ཡང་ད་རང་དབང་རེད། ཁྱད་ཀྱི་མི་འདུག་ཡིད་བཞིན་ནོར་བུ་ཁྱེད་དེ་ལ། མང་ཡུལ་ལ་དྭགས་འདི་རུ། སྙིང་ན་ཕེབས་བསུ་ཞུ་ཡིན། हमें बहुत बहुत मतलब किस्मत वाला फील, हम लद्दाखी पूरे किस्मत वाला फील करते हैं, क्योंकि हमें गुरु जी का इतना एज हुआ तब भी हमें यहाँ पे लद्दाख में दर्शन हुआ। हमें बार बार हमें गुरु जी का यही लॉन्ग लाइफ के लिए, माने deep in our heart से हमें उनके लॉन्ग लाइफ के लिए पूजा करती हूँ, ताकि आज हमें རྒྱལ་སྲས་ལག་ལེན་37མ का टीचिंग हमें हुआ, तो भी यहाँ पे लाखों करोड़ों के लोग हैं, आप जानते हैं। इसीलिए हमें यहाँ पे बहुत हमेशा, पिछले साल से भी हमेशा जब भी लामा जी यहाँ पे आते हैं तो हमें लद्दाख में ये आता है, लगता है कि इतना बारिश हो तब भी हमें डर नहीं लगता है कि गुरु जी हमारे लद्दाख में है, ताकि हमें कुछ नहीं होगा। यही सोच के हमें 100% भरोसे की वजह से अभी कल कितना बारिश पड़ा, फिर भी यहाँ देखो कितने, उनको पता ही नहीं है कि बारिश, हर जगह पे पानी का वो है, फिर भी अपनी खुशी से, मन के, मतलब, जोत्पा से इतना हम यहाँ बैठे हैं, हम लद्दाखी सभी खुशकिस्मत समझते हूँ। हाँ जी। ཁོ་ན་དེ་རིང་གོང་ས་མཆོག་གིས་ཆོས་ཞུ་ཡས་རག་སོང་ཨ། ད་སེམས་ནང་ཚོར་བ་ག་འདྲ་འདུག་ཚོར་བ་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་ཐུག་སྟེ་རྣམ་གཞག་ལ་ཅི་དཔེ་མི་བདེ་བ་རེད། ཉི་མ་ག་དུས་ཡིན་ན་དེ་རེད། སྐུ་མདུན་གྱི་འཁྲུངས་སྐར་ལ་དེ་བཀའ་ཆོས་དེ་གཉིས་ག་དུས་ཞུས་ན་རྣམ་འགྱུར་གྱི་ཡག་པོ་ཡོད་ག་རེད། གཅིག་ནས་ཟེར་གི་རེད་པ། དཔེ་སྐྱིད་པོ་བྱུང་། ད་དེ་རིང་བླ་མ་མཇལ། དཔེ་ཆེ། བཀའ་ཆོས་བྱིན་རླབས་ཆེན་པོ། མི་རོགས་རམ་ཡག་པོ་དཔེ་ཐུགས་རྗེ་ཆེ། མི་མང་ཚང་མ་ད་གི་ལས་བྱེད་ཚང་མ་ཐུགས་རྗེ་ཆེ། ལོ་སྐྱིད་པོ་འདུག་སངས་རྒྱས་ཁོང་ཞག་དང་ལོ་ཁོ་རང་མཇལ་འདུག་སྐྱིད་པོ་འདུག་སངས་རྒྱས་བཀའ་སློབ་གནང་སོང་། འདི་ནང་ལོགས་ནས་སེམས་ལ་ཟུག་ཤོས་རོགས་ག་རེ་བྱུང་སོང་། ད་ཅི་བྱང་ཆུབ་སེམས་དཔའ་ཁུར་ཐུབ་ན་དེ་རེད་ཡང་འགྲིག་གོ་དེ་གཞན་ཅི། དེ་མ་གཏོགས་ན་གནོད་རྒྱལ་ཡ་མ་རེད་བ། ད་དེ་རིང་སྐྱིད་པོ་བྱུང་ངོ་། དེ་རིང་དཔེ་མེད་སྐྱིད་པོ་བྱུང་། སྐྱབས་སུ་མཆི། ཁོང་ནི་མཇལ་བྱུང་། གནམ་གཤིས་ནི་ཡག་པོ་བྱུང་། དཔེ་མེད་སྐྱིད་པོ་བྱུང་བུ། སེམས་ནང་ཚོར་བ་ཧ་ཅང་གི་དགའ་སྤོབས་ཆེན་པོ་དང་སྤྲོ་བ་ཆེན་པོ་སྐྱེས་སོང་། ཨ་ནི་འདི་ནང་བཞིན་གྱི་དད་ལྡན་མི་མང་རྣམ་པ་ལྷན་རྒྱས་ཡིན་ན་ད་ག་རང་སྤྲོ་བ་སྐྱེ་ཡོད་ཀྱི་རེད། གནམ་གཤིས་དཔེ་ཡག་པོ་བྱིན་རླབས་ཆེན་པོ། ཨ་ནི་གསུང་ཆོས་ཡིན་ན་དངོས་གནས་དཔེ་ཡག་པོ་བྱིན་རླབས་ཆེན་པོ་བྱུང་སོང་། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཡིན་ན་ད་ག་རང་གནམ་གཤིས་ཁོ་རང་གི་གོང་ས་མཆོག་ཕེབས་པ་དང་དངོས་གནས་བྱིན་རླབས་རེད་བསམ། ཆར་པ་ཏོག་ཙམ་བརྒྱབ་པ་དེ་བདུད་རྩི་ནང་བཞིན་ཞིག་འདུག་ཚོར་བ་བྱུང་ཞུ་ཡས། ང་རང་ཚོ་ད་དེ་རིང་དཔེ་སྐྱིད་པོ། ཞོགས་པ་སྔ་པོ་གནམ་གཤིས་དཔེ་སྐྱིད་པོ་ར། ཨ་ནི་དེ་ནས་འདུག་སེ་ཡོང་དུས་མ་ལ་མི་ད་ག་ལོག་གསུང་ཆོས་ར་བ་ནང་ལ་མི་དཔེ་མང་པོ་བེད་ཁོ་སེམས་པ་ནང་ལ་གཅིག་ཚོར་ཡ་ཞིག་མི་འདུག་ད་མི་གོང་ས་མཆོག་ལ་ཨེ་འདྲ་མཇལ་ཁ་ཞུ་མཁན་མང་པོ་རང་རང་བོད་པ་ཡིན་པའི་ཆ་ནས་དཔེ་མི་སྲིད་སྐྱིད་པོ་བྱུང་། དཔེ་དགའ་བ་སྒོམ་འདུག་སངས་རྒྱས་ཁོང་སྐུ་ཚེ་བརྟན་པ་ཤོག་དགུང་ལོ་བགྲེས་པོ་དེ་འདྲ་ང་ཚོ་འོ་བརྒྱལ་ཁ་ཆ་སུ་སྐུ་ཚེ་བརྟན་པ་ཤོག་གསུང་ཆོས་མ་ན་བཟང་མོ་ཐོབ་ཚེ་ཐད་པོ་དགའ་མོ་འབྱུང་ལེ། ཨིན་ཁ་ས་ནོ་མ་ལེ་ཇུ། རྒྱལ་བ་རིན་པོ་ཆེ་མ་ན་གསལ་པོ་མཇལ། གསུང་ཆོས་མ་ན་བཟང་མོ་གསལ་མ་སྐྱིད་པོ་འབྱུང་ལེ།